བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་དུ་ཆུ་ཤུགས་གློག་ཁང་ཐོག་མར་གསར་རྒྱག་བྱེད་སྟངས། སྤྱིར་གློག་ལ་ཆུ་ཤུགས་ལ་བརྟེན་པ་དང་། མེ་ཤུགས་ལ་བརྟེན་པ། རླུང་ཤུགས་ལ་བརྟེན་པ་སོགས་མ་འདྲ་བ་སྣ་ཚོགས་ཡོད་འདུག་ཀྱང་། བོད་ཀྱི་ལོ་རྒྱུས་ཐོག་ཆུ་ཤུགས་གློག་ཁང་ཐོག་མར་གསར་རྒྱག་བྱས་པ་ནི། ཕྱི་ལོ་1928ལོ་ཙམ་ལ། བྱང་ངོས་པ་རིག་འཛིན་རྡོ་རྗེས་༸གོང་ས་13པ་ཆེན་པོ་མཆོག་གི་བཀའ་འབྲེལ་དང་། བོད་གཞུང་གི་རྒྱབ་སྐྱོར་མཐུན་འགྱུར་འོག་འཛུགས་སྐྲུན་བྱས་པའི་མདོག་སྡེ་ཆུ་ཤུགས་གློག་ཁང་ཞེས་བྱ་བ་དེ་ཡིན། ༸གོང་ས་13པ་ཆེན་པོ་མཆོག་རྒྱ་ནག་དང་། རྒྱ་གར་སོགས་ཕྱིའི་ཡུལ་གྲུ་ཁག་ལ་ཕེབས་བཞུད་གནང་བའི་རྗེས། དགོངས་པ་བཞེས་ཕྱོགས་ལ་འགྱུར་བ་ཆེན་པོ་ཕྱིན་ཏེ། བོད་ཀྱི་ཆབ་སྲིད་དང་། འཛིན་སྐྱོང་། དམག་དོན། སྤྱི་ཚོགས་ཀྱི་ལམ་ལུགས་སོགས་མང་པོ་ཞིག་ནི། གནའ་སྔ་མོའི་རྒྱུན་སྲོལ་གྱི་འགྲོ་ལུགས་ཙམ་མ་ཡིན་པར། འཛམ་གླིང་སྤྱིའི་འགྱུར་འགྲོས་དང་མཐུན་པར་འགྱུར་བ་གཏོང་རྒྱུའི་དགོངས་པ་རྒྱ་ཆེན་པོ་ཡོད་པར་བརྟེན། བོད་རིགས་གཞོན་སྐྱེས་ཚོར་དེང་རབས་ཚན་རིག་དང་འབྲེལ་བའི་ཤེས་ཡོན་སློབ་སྦྱོང་སྤྲོད་དགོས་པ་གལ་གནད་ཆེན་པོར་གཟིགས་ཀྱི་ཡོད། ཕྱི་ལོ་1913ལོར། ༸གོང་ས་13པ་ཆེན་པོ་མཆོག་གིས། བོད་ཀྱི་སྐུ་དྲག་གི་བུ་ཕྲུག་འགའ་ཤས་དབྱིན་ཡུལ་དུ་སློབ་སྦྱོང་བྱེད་པར་གཏོང་རྒྱུར་གཏན་འཁེལ་བྱུང་འདུག་ཀྱང་། དབྱིན་ཡུལ་ནི་ས་ཐག་ཤིན་ཏུ་རིང་ཞིང་། མཚོ་ཐོག་གི་འགྲུལ་བཞུད་རྒྱུན་རིང་བྱེད་དགོས་པ་སོགས་ཀྱི་ཉེན་ཁ་དང་དཀའ་ངལ་ཆེན་པོ་ཡོད་པར་བརྟེན། སྐུ་དྲག་ཆེ་ཁག་གི་བུ་ཕྲུག་གཏོང་མཁན་བྱུང་མི་འདུག་པས། མཐའ་མ། སྐུ་དྲག་ཆུང་གྲས་ཀྱི་བུ་ཕྲུག་ཁོངས་ནས་གཏོང་རྒྱུ་ཐག་གཅོད་གནང་སྟེ། རིན་སྒང་རིག་འཛིན་རྡོ་རྗེ་དང་། སྨོན་གྲོང་མཁྱེན་རབ་ཀུན་བཟང་། སྐྱིད་སྦུག་དབང་འདུས་ནོར་བུ། སྒོ་མཁར་བ་བསོད་ནམས་མགོན་པོ་བཅས་དབྱིན་ཡུལ་ལོན་ཌོན་དུ་སློབ་སྦྱོང་ལ་གཏོང་རྒྱུར་ཐག་གཅོད་བྱུང་བ་རེད། ཁོང་རྣམས་ལོན་ཌོན་དུ་འབྱོར་ནས་དུས་ཡུན་གང་འཚམ་རིང་། དབྱིན་ཇིའི་སྐད་ཡིག་ལ་དམིགས་བསལ་སྦྱངས་པ་བྱས། དབྱིན་ཇིའི་སྐད་ཡིག་གི་རྨང་གཞི་གང་འཚམ་བརྟན་པོ་ཆགས་པའི་རྗེས། དངོས་སུ་རག་པའི་མཐོ་སློབ་ཏུ་ཞུགས། སློབ་གྲྭ་དེ་ནི་སློབ་ཁྲིད་ཀྱི་སྤུས་ཚད་མཐོ་ལ། འཚོ་བའི་ཆ་རྐྱེན་ཡང་ཡག་པོ་ཡོད་པ་ཞིག་ཡིན་འདུག་པས། སློབ་གྲྭ་དེར་སློབ་སྦྱོང་བྱེད་མཁན་མང་ཆེ་བ་ནི་རྒྱལ་ཕྲན་ཁག་གི་རྒྱལ་སྲས་དང་། སྐུ་དྲག་འབྱོར་ལྡན་གྱི་བུ་ཕྲུག་ཤ་སྟག་ཡིན་འདུག་བོད་ཀྱི་གཞོན་སྐྱེས་ཁོང་རྣམས་སོ་སོའི་ཆེད་ལས་ཀྱི་སློབ་སྦྱོང་མ་འདྲ་བ་ཡིན་པས། བྱང་ངོས་པ་རིག་འཛིན་རྡོ་རྗེས་བོད་ཀྱི་དཔལ་འབྱོར་དང་། སྤྱི་ཚོགས་ཀྱི་གནས་སྟངས་ཡར་རྒྱས་འགྲོ་དགོས་ན། གློག་ཤུགས་ཀྱི་འཕྲུལ་ལས་མེད་དུ་མི་རུང་བ་ཡིན་པའི་གནས་ལུགས་གཞི་ལ་བཞག་སྟེ། ཆེད་དུ་གློག་འཕྲུལ་གྱི་སློབ་སྦྱོང་བདམས་ཏེ། ལོ་ངོ་10ཙམ་རིང་སློབ་ཚན་དེའི་ཐོག་རང་མགོ་ཐོན་པ་ཡོང་བར་འབད་བརྩོན་ཤུགས་ཆེར་གནང་ཡོད། བྱང་ངོས་པ་རིག་འཛིན་རྡོ་རྗེས་ལོ་10ཙམ་རིང་རག་པའི་སློབ་གྲྭ་སོགས་སུ་དབྱིན་ཇིའི་སྐད་ཡིག་དང་། གློག་ཀླད་ལག་རྩལ་གྱི་སྦྱངས་འབྲས་ལེགས་པར་ཐོན་པ་ན། ལོན་ཌོན་གྱི་བཟོ་གྲྭ་ཞིག་ལ་དུས་ཡུན་གང་འཚམ་རིང་དངོས་སྦྱོང་གནང་སྟེ། གློག་འཕྲུལ་དང་འབྲེལ་བའི་གཞུང་ལུགས་ཀྱི་སློབ་སྦྱོང་ཙམ་མ་ཡིན་པར། གློག་ཀླད་ལག་རྩལ་གྱི་གནས་ཚད་ངེས་ཅན་དུ་སླེབས་པ་ན། ཡར་རྒྱས་ལུང་པའི་དཔལ་འབྱོར་དང་། འཚོ་བའི་ཁེ་ཕན་མང་པོ་བློས་བཏང་སྟེ། བོད་རྒྱ་ཆེ་མི་མང་ལ་ལས་དོན་བསྒྲུབ་རྒྱུའི་དོན་དུ། ཕྱི་ལོ་1923ལོར་དབྱིན་ཡུལ་ནས་ཆུ་ཤུགས་གློག་འདོན་འཕྲུལ་འཁོར་མ་ལག་ཆ་ཚང་ཅིག་འཁྱེར་ནས་ཕྱིར་བོད་ལ་ཕེབས་པ་རེད། བྱང་ངོས་པ་རིག་འཛིན་རྡོ་རྗེ་ནི་ལོན་ཌོན་དུ་ཕྱིན་པའི་བོད་ཀྱི་བུ་ཕྲུག་བཞི་པོའི་ནང་གི་ལོ་ན་ཆུང་ཤོས་དང་། ལོན་ཌོན་ལ་སློབ་སྦྱོང་གནང་ཡུན་རིང་ཤོས། ཆེད་ལས་ཀྱི་སློབ་ཚན་དེའི་ཐོག་ནས་བོད་ཀྱི་ཡར་རྒྱས་ལ་ཕན་པའི་འཛུགས་སྐྲུན་རང་མགོ་ཐོན་པ་གནང་ཐུབ་མཁན་ཞིག་བྱུང་འདུག་པར་བརྟེན། ༸གོང་ས་13པ་ཆེན་པོ་མཆོག་གིས་བུ་ཕྲུག་གཞན་དག་ལས་ཀྱང་གཟིགས་པ་ཆེ་བ་གནང་གི་ཡོད། སྤྱིར་དེ་སྔ་བོད་སྡེ་པ་གཞུང་གི་དཔོན་རིགས་གོ་གནས་ཆེ་ཆུང་གང་ཞིག་ཡིན་ཡང་། གོ་གནས་འཕར་དགོས་ན་རྒྱུ་དངོས་ཀྱི་ཞུ་རྟེན་དང་བཅས་ཞུ་ཚང་བྱེད་དགོས་པ་ཤ་སྟག་ཡིན་ཡང་། བྱང་ངོས་པ་རིག་འཛིན་རྡོ་རྗེ་གཞུང་གི་ཞབས་ཏོག་ཞུས་ནས་ལོ་གཉིས་ཙམ་གྱི་རྗེས། གཞན་དག་ལྟར་ཞུ་ཚང་ཞུ་མ་དགོས་པར། ༸གོང་ས་13པ་ཆེན་པོ་མཆོག་གི་བཀའ་འབྲེལ་ལྟར། ལྷ་ས་གཉེར་ཚང་བ་བསྐོ་བཞག་མཛད་འདུག་པ་ལྟ་བུ་ཡིན། བྱང་ངོས་པ་རིག་འཛིན་རྡོ་རྗེ་ལོན་ཌོན་ནས་བོད་དུ་ཕྱིར་ཕེབས་ནས་དུས་ཡུན་རིང་པོ་མ་སོང་བའི་ཉིན་ཞིག་ལ། ༸གོང་ས་13པ་ཆེན་པོ་མཆོག་གིས་ཆུ་ཤུགས་གློག་འདོན་ཁང་ཞིག་གང་མགྱོགས་འཛུགས་སྐྲུན་དགོས་པའི་བཀའ་ཕེབས་དགོངས་དོན་བཞིན། ལྷ་སའི་ཉེ་འཁོར་དུ་གློག་ཁང་རྒྱག་ཡུལ་གྱི་ས་ཆ་འཚོལ་ཞིབ་བྱས་པའི་མཐའ་མ། མདོག་སྡེ་ཕུ་ནི་གློག་ཁང་རྒྱག་ཡུལ་འོས་བབ་ཆེ་ཤོས་སུ་ངོས་འཛིན་བྱུང་འདུག་པར་བརྟེན། དེའི་སྐོར་བཀའ་ཤག་བརྒྱུད། ༸གོང་ས་13པ་ཆེན་པོ་མཆོག་ལ་སྙན་སེང་ཞུས་པ་ན། དེ་ལུགས་ཆོག་པའི་བཀའ་ལན་མཛད། ཕྱི་ལོ་1924ལོའི་ལོ་འགོར། མདོག་སྡེར་གློག་ཁང་གི་ལས་གྲྭ་དངོས་སུ་འགོ་འཛུགས་བྱས་པའི་སྐབས། ཇུས་འགོད་དང་། ཐིག་ལེན། འཕྲུལ་འཁོར་སྒྲིག་གཤོམ་སོགས་ཀྱི་ལས་དོན་ཆེ་ཕྲ་ཡོངས་རྫོགས། བྱང་ངོས་པ་ཁོང་རྐྱང་པས་འགན་བཞེས་དགོས་པ་མ་གཏོགས། འཆར་འགོད་དང་། ལག་རྩལ་པ་ལྟ་ཅི། ཐ་ན། གློག་ཀླད་ཕྲན་བུ་ཤེས་མཁན་ཞིག་ཀྱང་མེད་པས། ཁོང་གིས་ལས་དོན་ཆེ་ཕྲ་ཡོངས་རྫོགས་ཀྱི་འགན་བཞེས་ཏེ། ༸གོང་ས་13པ་ཆེན་པོ་མཆོག་གི་ཐུགས་རེ་མངོན་འགྱུར་ཡོང་ཐབས་སུ་འབད་བརྩོན་ལྷོད་མེད་གནང་ཡོད། ཕྱི་ལོ་1928ལོར། དངོས་སུ་མདོ་སྟོད་ཆུ་ཤུགས་གློག་ཁང་ལེགས་གྲུབ་ཟིན་པའི་རྗེས། གློག་འདོན་གྱི་འཕྲུལ་ཆས་ལ་སྐྱོན་ཆག་མི་འབྱུང་བར། གློག་ཤུགས་རྒྱུན་ལྡན་མཁོ་གཏོང་ཐུབ་ཆེད། བྱང་ངོས་པ་རིག་འཛིན་རྡོ་རྗེ་ཁོང་གི་བཞུགས་གནས་ཀྱང་མདོ་སྟོད་གློག་ཁང་དུ་སྤོས་ཏེ། དུས་ཡུན་གང་འཚམ་རིང་གློག་ཁང་ནང་དུ་གཏན་བཞུགས་ཀྱིས། གློག་ཁང་གི་ལས་དོན་ཆེ་ཕྲ་ཡོངས་རྫོགས་ལ་ཁོང་རང་ཉིད་ཀྱིས་སྟངས་འཛིན་གནང་འདུག། ཐོག་མའི་གྲས་སུ་༸གོང་ས་13པ་ཆེན་པོ་མཆོག་གི་གཅན་གཟན་ཕོ་བྲང་དུ་གློག་ཤུགས་སྒྲིག་འཛུགས་ཀྱིས་བེད་སྤྱོད་ཐུབ་པ་བྱུང་རྗེས། ཕྱི་ལོ་1932ལོའི་ཡས་མས་སུ་ལྷ་སའི་གྲོང་ཁྱེར་ནང་དུ་གློག་ཤུགས་འཐེན་དགོས་པའི་བཀའ་ཕེབས་པ་ལྟར། ཐོག་མར་རྗེ་འབུམ་སྒང་དུ་གློག་ཤུགས་མཁོ་འདོན་ཁང་ཞིག་གསར་རྒྱག་དང་། དེར་སྒྲིག་རྒྱུའི་གློག་འདོན་འཕྲུལ་འཁོར་ཆུང་བ་དང་། གློག་ཤུགས་སྒྲིག་འཛུགས་ལ་དགོས་པའི་གློག་སྐུད། ཤེལ་ཏོག་སོགས། གློག་ཆས་རིགས་ཉོ་སྒྲུབ་ཆེད་རྒྱ་གར་དུ་མི་སྣ་ཆེད་གཏོང་བྱས་ཏེ། སྔོན་འགྲོའི་གྲ་སྒྲིག་གི་རིམ་པ་རྣམས་ཡོངས་སུ་གྲུབ་པ་ན། ཕྱི་ལོ་1936ལོར། དངོས་སུ་ལྷ་སའི་གྲོང་ཁྱེར་ནང་དུ་གློག་ཤུགས་སྒྲིག་འཛུགས་ཀྱི་ལས་འགོ་ཚུགས། ལྷ་སའི་གྲོང་ཁྱེར་ནང་དྲངས་པའི་གློག་ཞུའི་ཐོག་མ། ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་། ར་མོ་ཆེའི་གཙུག་ལག་ཁང་། དེ་ནས་རིམ་གྱིས་རྒྱལ་ཚབ་རིན་པོ་ཆེའི་བཞུགས་གནས་རྭ་སྒྲེང་བླ་བྲང་དང་། སྲིད་བློན་གླང་མདུན་ཀུན་དགའ་དབང་ཕྱུག། ཞབས་པད་རྣམ་པའི་གཟིམ་ཤག། དེའི་རྗེས་སྐུ་དྲག་ཁག་དང་། བླ་བྲང་ཁག། ཚོང་རིགས། ལག་ཤེས་བཟོ་པ་འགའ་ཞིག་བཅས་ཀྱི་སྡོད་ཁང་དུ་གློག་ཁྲིད་དེ། ལྷ་སའི་གྲོང་ཁྱེར་ནི་དེ་སྔ་དང་མི་འདྲ་བར། གློག་ཞུའི་འོད་སྣང་དཀར་ཆེམ་མེར་ཡོད་པ་ཞིག་ཏུ་གྱུར་པ་རེད། འོན་ཀྱང་། རིམ་གྱིས་ལྷ་སའི་གྲོང་ཁྱེར་ནང་གློག་ཤུགས་བེད་སྤྱོད་བྱེད་མཁན་ཇེ་མང་དུ་ཕྱིན་པར་བརྟེན། གློག་གི་འགྲོ་གྲོན་དང་གློག་ཤུགས་བྱུང་ཚེའི་བར་གྱི་འགལ་བ་ཆེ་རུ་ཕྱིན་ཏེ། གློག་ཤུགས་ཀྱིས་མ་འདང་བའི་དཀའ་ངལ་ཤུགས་ཆེར་ཡོང་གི་ཡོད་པར་བརྟེན། མེ་ཤུགས་གློག་འདོན་འཕྲུལ་འཁོར་ཆུང་གྲས་ཤིག་ལྷ་ས་གློག་ཁང་དུ་བཙུགས་ཏེ། མེ་ཤུགས་གློག་འདོན་གྱིས་གློག་ཤུགས་ཁ་སྣོན་བྱེད་ཐུབ་པར་འབད་བརྩོན་གནང་ཡོད། འོན་ཀྱང་། སྤྱི་ཚོགས་ཀྱི་དགོས་མཁོ་དང་འཚམ་པའི་གློག་ཤུགས་མཁོ་འདོན་ཐུབ་པ་ཞིག་དགོས་ཚེ། གློག་འདོན་འཕྲུལ་འཁོར་ཆེ་བ་འགའ་ཤས་དང་། གློག་གི་ཆུ་ཚོད་སོགས་སྒྲིག་ཆས་འདང་ངེས་ཤིག་ཉོ་སྒྲུབ་བྱ་དགོས་པ་སོགས། གློག་ཤུགས་ཡར་རྒྱས་ཀྱི་ལས་གཞི་སྣ་མང་གསར་རྩོམ་མི་བྱེད་ཐུ་མེད་ཡིན་ལུགས་བཀའ་ཤག་ལ་སྙན་སེང་རིམ་པ་ཞུས་འདུག་ཀྱང་། བཀའ་ཤག་ནང་ཚུལ་བཞིན་བདག་སྤྲོད་བྱེད་མཁན་མ་བྱུང་སྟབས། མདོ་སྟོད་ཆུ་ཤུགས་གློག་ཁང་ཐོག་མའི་གནས་སྟངས་ལས་ཡར་རྒྱས་གཏོང་ཐུབ་པ་བྱུང་མེད། ད་ལྟའི་ལོ་རྒྱུས་ཀྱི་གནས་བབ་ཐོག་ནས་བལྟས་ན། ཆུ་ཤུགས་གློག་ཁང་ཆུང་ཆུང་ཞིག་གསར་སྐྲུན་བྱས་པ་ལ་ཡ་མཚར་དགོས་པ་ཅི་ཡོད་སྙམ་པ་ཡོང་སྲིད་ཀྱང་། དུས་རབས་20པའི་འགོ་སྟོད་ལ་བོད་ནང་གློག་འཕྲུལ་དང་འབྲེལ་བའི་ཚན་རིག་གི་ཤེས་ཡོན་ཡོད་མཁན་ལྟ་ཞོག། གློག་འཕྲུལ་དང་གློག་ཤུགས་མཐོང་མ་མྱོང་བ་དང་། ཐ་ན་གློག་གི་ཐ་སྙད་ཙམ་ཡང་ཐོས་མྱོང་མེད་མཁན་ཤིན་ཏུ་མང་བའི་ཐོག། གློག་ཁང་གསར་རྒྱག་དང་གློག་སྐུད་སྒྲིག་འཛུགས་བྱས་ན་མེ་སྐྱོན་དང་། ལྷ་ཀླུར་ཕོག་ཐུག་ཡོང་ཚུལ་སོགས་ཀྱི་སྐད་ཆ་སྣ་ཚོགས་བསླངས་ཏེ། འགོག་རྐྱེན་བྱེད་མཁན་ཡང་དགོན་པ་དང་མང་ཚོགས་གཉིས་ཀའི་ནང་ཤིན་ཏུ་མང་པོ་ཡིན་པས། དེ་ལྟ་བུའི་ཁོར་ཡུག་དང་སྤྱི་ཚོགས་ཤིག་གི་ཁྲོད་དུ་གསར་གཏོད་ཀྱི་ལས་གཞི་རྩོམ་རྒྱུ་ལས་སླ་པོ་ཞིག་གཏན་ནས་མིན། བོད་མི་ཞིག་གིས་དེང་རབས་ཚན་རིག་གི་ཤེས་ཡོན་སྦྱངས་ཏེ། བོད་ཀྱི་ལོ་རྒྱུས་ཐོག་གི་ཆུ་ཤུགས་གློག་ཁང་ཐོག་མར་གསར་སྐྲུན་དང་། གློག་རྒྱུན་གྱི་སྒྲོན་མེ་གང་སར་འཐེན་ཏེ། བོད་ཀྱི་ཆོས་སྲིད་ལུགས་ཟུང་གི་ལྟེ་གནས་ལྷ་སའི་ཡུལ་ལྗོངས་འོད་ཀྱིས་ཁྱབ་པར་མཛད་པ་ནི། ལོ་རྒྱུས་ཀྱི་དོན་སྙིང་རླབས་ཆེན་ལྡན་པ་ཞིག་ཏུ་གྱུར་ཡོད།